ཡུལ་ཕྱོགས་འདིར་གནས་ཤིང་སྲུང་མ་ལྷ་ཀླུ་གཞི་བདག་ལྷ་བུ་མོ་འཁོར་འདས་ཀྱི་གནས་ཀུན་ཡུལ་ལྗོངས་ཐམས་ཅད་ཀྱི་དམ་སྲི་ཉམས་ཆག་འཁོན་འགྲས་རྩོད་འགྲན་དང་། དེ་ལས་སྐྱེས་པའི་ནད་རིམས་གདོན་བགེགས་མི་ཤིས་པའི་བ་སྡིག་སྒྲིབ་པ་དང་བཅས་པ་ཐམས་ཅད་ཤིང་ཏིང་ཀུ་རེ་ཡི་སོགས། ནད་ཐམས་ཅད་ཤིང་ཏིང་ཀུ་རེ་ཡི་སོགས། ཆད་ཐམས་ཅད་ཤིང་ཏིང་ཀུ་རེ་ཡི་སོགས། རིགས་བརྒྱུད་བླ་མ་རྣམས་ཀྱི་བཀྲ་ཤིས་ཤོག། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག། མ་དང་མཁའ་འགྲོ་རྣམས་ཀྱི་བཀྲ་ཤིས་ཤོག། ཆོས་སྐྱོང་སྲུང་མའི་ཚོགས་ཀྱི་བཀྲ་ཤིས་ཤོག། ད་དེ་རིང་འདིར་དུམ་བུ་རིན་པོ་ཆེའི་ཡང་སྲིད་དུ་ཕེབས་བྱས་ནས་ཨ་ནི་དེ་རིན་པོ་ཆེ་གི་ཡང་སྲིད་ལ་ཡ་བྱབས་ཁྲུས་ཕུལ་ཡ་ད་དེ་འདྲས་བྱས་ནས་ད་ག་ནང་བཞིན་ན་བཟའ་གསར་པ་ཕུལ་བྱས་དུ་བྱུང་སོང་། ད་ཞེ་དྲག་ཡག་པོ་བྱུང་སོང་། ད་རིན་པོ་ཆེ་སྐུ་གོང་མ་མ་གཞི་མང་ཆེ་གིས་ད་མཁྱེན་གྱི་ཡོད་ཀྱི་རེད། ད་རིན་པོ་ཆེ་སྐུ་མདུན་མཉེས་པོ་ཞེ་དྲག་གནང་བྱས་ནས་ཨ་ནི་སྤྱི་ལོ་1900ཕལ་ཆེར་70འགོ་སྟོད་ཐུབ་པ་ནས་བྱས་ཡི་གེ་སྐུ་ཡིག་ཚང་སྐུ་ངོ་ཏཱ་ར་དང་ལྷན་རྒྱས་ཞབས་ཕྱི་ཞུས་བྱས་སྐུ་མདུན་ཞབས་ཕྱི་ལོ་མང་པོ་འདུག་ཞུས་གནང་བ་རེད། ཨ་ནི་ད་ག་ནང་བཞིན་གྱི་རིན་པོ་ཆེ་ཕྱིས་སུ་ད་ལྡི་ལི་བོད་ཁང་གི་དབུ་འཛིན་གནང་ཡང་ལོ་མང་པོ་ཕྱག་ལས་གནང་འདུག་བྱས། ད་ག་ད་སྐུ་ཚེ་ཧྲིལ་པོ་དེ་སྐུ་མདུན་གྱི་ཞབས་ཕྱི་དང་བོད་བསྟན་སྲིད་ཀྱི་ཆེད་དུ་ཞབས་ཕྱི་ཞུས་བྱས་ནས་ཞེ་དྲག་གི་ག་སོགས་རེད་མཛད་རྗེས་ཅན་གྱི་མི་སྣ་འདུག་ཆགས་ཀྱི་འདུག། ཨ་ནི་རིན་པོ་ཆེ་ཡིན་ནའི་སྐུ་ཡོན་གྱི་ཐོག་ནས་ཞུས་པ་ཡིན་ན་ད་མདོ་སྔགས་རིག་གནས་དང་བཅས་པ་ཚང་མ་ལོག་ལ་མཁྱེན་རྒྱ་ཆེན་པོ་བྱས། འདུག་སེ་རེད། བྱས་ན་དེ་ཡིན་དུས་ཙང་ནས་ད་གསུང་འབུམ་ཕྱག་དཔེ་མང་པོ་ཡོད་རེད། ད་འདུག་སེ་ཕྱོགས་བསྒྲིགས་ཡོད་རེད། འོ་དེ་འདྲ་སེ་རེད། ཨ་ནི་ཕྱིས་སུ་ད་ག་ཞུ་རིན་པོ་ཆེ་སྙུང་གཞི་བཞེས་ཨ་ནི་འདུག་སེ་དགོངས་པ་རྫོགས་བྱས་ནས་ད་ད་རིང་དེ་ཡང་སྲིད་སྐུ་མདུན་གྱིས་ངོས་འཛིན་གནང་བྱས་ནས་འདུག་སེ་ཡག་པོ་ཞིག་ཕེབས་ཤག་བྱས་ཙང་ང་ཚོ་དགའ་པོ་ཞེ་དྲག་བྱུང་། ཨ་ནི་སྐུ་གོང་མའི་མཛད་པ་ནང་བཞིན་མུ་མཐུད་ནས་བསྐྱངས་ཐུབ་ཡ་དང་བསྟན་པའི་ཨ་ནི་ཅིག་ག་སོགས་རེད། དོན་དག་ལ་ཡ་ད་མཛད་འཕྲིན་རྒྱས་པོ་ཡོང་ཡག་ཆེད་དུ་ཨ་ནི་ང་ཚོ་ཚང་མས་ད་སྨོན་ལམ་གནང་ཞུ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། རིན་པོ་ཆེ་སྔོན་མ་ལྡི་ལི་གསར་པ་ལ་བཞུགས་དུས་དེ་ག་ལ་ཨ་ནི་ཉི་མ་གཅིག་ང་མགྱོགས་པོ་ཡོང་གི་རེད་དེ་འདྲ་གསུངས་སོང་ར། ཨ་ནི་ད་དེ་ང་ཚོ་ཡང་སྲིད་མགྱོགས་པོ་ཕེབས་ཡག་གི་དེ་གསུང་གི་རེད་བསམ་ནས་ང་ཚོ་དེ་མགྱོགས་པོ་བྱས་ནས་ན་ནིང་སྐྱབས་མགོན་རིན་པོ་ཆེ་ལྷོ་ཕྱོགས་མོན་གྷོ་དུ་ཕེབས་དུས་ག་ལ་དེ་ནས་ག་རེ་ཟེར། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡང་སྐུ་སྒེར་དྲུང་ཆེ་ཤཱཀྱ་ཡོན་ཏན་རིན་པོ་ཆེ་མཇལ་ནས་ཨ་ནི་ཐུགས་ཐག་ཞུ། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་ཡིག་ནང་ལ་ཨ་ནི་ཡང་སྲིད་བཟང་པོ་ཞིག་འཁྲུངས་ཤག། ང་ཡོད་ས་ཉེ་འཁོར་དེ་འདྲ་ལ་འཁྲུངས་ཤག་ཟེར་ནས་བཀའ་ཡིག་སླེབས་པ་ཞིག་བྱས་ནས་ཁ་སང་ཨ་ནི་ང་ཚོ་ཕྱི་ཟླ་3པའི་གི་ཚེས་5ལ་འདི་རྡ་རམ་ས་ལ་འབྱོར་ནས་ཡོང་རྒྱུ་ཡོད་སྙན་ཞུ་དེ་བྱས་ནས་ཨ་ནི་ད་ལྟ་ཡང་སྲིད་རིན་པོ་ཆེ་ཨ་ནི་རྡ་རམ་ས་ལ་ཁྲིད་རྒྱུ་ཨ་ནི་བསྟན་འཛིན་ཆོས་གྲགས་ངོས་འཛིན་གནང་སོང་ལ། རྡ་རམ་ས་ལ་དེ་བཅར་བྱས་ནས་ནི་བླ་མའི་ཌོག་ཊར་ཚེ་བརྟན་ལགས་བརྒྱུད་ནས་ནི་ང་ཚོ་ཕྲུ་གུ་ཆུང་ཆུང་ཚོ་ཡང་སྲིད་ཆེད་དུ་ད་ཕྲུ་གུ་ཆུང་ཆུང་གི་མཚན་ཐོ་དེ་བསྡུ་རུབ་བྱས་པ་དང་ཌོག་ཊར་ཚེ་བརྟན་ལགས་བརྒྱུད་ནས་བླ་མའི་ཁོ་རང་བརྒྱུད་ནས་ད་ལྟ་འཕྲོད་བསྟེན་ལས་ཁུངས་བྱས་ནས་བདེ་དོན་ལས་ཁུངས་བརྒྱུད་ནས་ལ་ཐོ་དེ་སྟབས་བདེ་པོ་ཞུ་ཡག་པོ་ཞུ་རོགས་སོང་། དེ་བྱས་ནས་ནི་ང་ཚོ་སྤྱི་འཐུས་ཁོ་རང་ཚོ་ད་ལྟ་མཚན་ཐོ་དེ་དབྱིན་ཇིའི་ཐོག་ནས་འདི་གང་ག་ངས་བོད་ཡིག་ནང་མར་ཕབ་བྱས་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་དང་ཨ་ནི་སྐུ་སྒེར་དྲུང་ཆེ་སྙན་ཞུ་ཚོ་ཨ་ནི་ཡར་ཕུལ། ཨ་ནི་ང་ཚོ་དེ་སྐྱབས་མགོན་རིན་པོ་ཆེ་གིས་མར་བཀའ་ཡིག་མ་ཕེབས་བར་དུ་སྒུག་བསྡད་བསྡད་རེད་ཤག། དམིགས་བསལ་ད་རིང་དཀའ་ངལ་ཞུ་བ་ཞུ་བ་འཕྲད་མ་སོང་། ཡང་རིན་པོ་ཆེ་ཁ་ཤས་ཡང་ངོས་འཛིན་བཟོ་ཡ་ལ་ཨ་ནི་ཟླ་བ་མང་པོ་འགོར་ཡ་དེ་འདྲ་འདུག། ང་ཚོ་ཡོངས་འཛིན་རིན་པོ་ཆེ་དང་ཨ་ནི་བླ་མའི་ཌོག་ཊར་ཚེ་བརྟན་ལགས་ཁོ་རང་ཚོ་གིས་ཨ་ནི་ཞུ་རོགས་གནང་བྱས་ནས་དེ་ནས་སྟབས་བདེ་པོ་དཀའ་ངལ་མེད་པ་ཡག་པོ་བྱུང་སོང་། ད་དེ་རིང་གཙོ་བོ་དང་པོ་རིན་པོ་ཆེ་ཨ་ནི་ད་མ་འོངས་པ་ལ་ཨ་ནི་བགེགས་བར་ཆད་དང་དེ་འདྲའི་མི་ཡོང་བ་དང་དེ་འདྲའི་ཆེད་དུ་ལ་ད་ལྟ་ཤཱཀྱའི་གླིང་རིན་པོ་ཆེའི་ས་ནས་ནི་ཞལ་ཁྲིད་དེ་བྱས་རེད་ལགས། ཞལ་ཁྲིད་གནང་ཡ་དེ་བ་མ་སྐུ་གོང་མ་གི་ཞལ་ཁྲིད་གནང་ཡ་དེ་འདྲའི་ཁྲིད་སྲོལ་དང་དེ་འདྲའི་གང་རུང་ཡིན་ན་བྱེད་ཆོག་ཡ་དེ་འདྲའི་གི་མདོར་བསྡུས་ཤིག་དེ་འདྲའི་སྦྱོར་ཚོགས་མཛད་ཡོད་རེད་བ། ད་ལྟ་རིན་པོ་ཆེ་གིས་གསུངས་སོང་། རིན་པོ་ཆེ་སྐུ་གོང་མ་གི་མཛད་སྤྱོད་དེ་ཞལ་ཁྲིད་ད་ག་རང་དེ་ཆོ་ག་ཐོག་ནས་གཏོང་གི་ཡོད་ཟེར་སོང་། རིན་པོ་ཆེ་མཁས་པ་ཆེན་པོ་ཞིག་རེད། ད་ནི་ཞལ་ཁྲིད་གནང་ཡ་ན་རེད། ཞལ་ཏེ་དམིགས་བསལ་གྱི་དེ་འདྲའི་རིན་པོ་ཆེ་གི་མདོར་བསྡུས་སྟབས་བདེ་པོ་ཨ་ནི་ཕན་ཐོགས་ཆེན་པོ་ཡོད་མཁན་དེ་འདྲའི་ཨ་ནི་རིན་པོ་ཆེ་གི་གསུང་འབུམ་ནང་ལ་དེ་འདྲ་མང་པོ་ཡོད་རེད་ལགས། ལགས། ད་ལྟ་ཕལ་ཆེར་མཛད་སྒོ་ཅིག་ཚོགས་ཡ་ཡིན་ས་རེད། ལགས། ད་ལྟ་ང་ཚོ་རིན་པོ་ཆེ་དགེ་སློང་ཆུང་ཆུང་རེད། དེ་ཁོང་ཚོ་ནང་ལ་ཨ་ནི་རྟེན་འབྲེལ་བྱས་ནས་མཛད་སྒོ་སྟབས་བདེ་བྱས། ད་རྗེས་མ་ང་ཚོ་རིན་པོ་ཆེ་དགེ་སློང་བརྒྱད་བཅུ་ཙམ་བྱེད་དུས་སྐབས་ལ་ད་ནི་ཡང་མ་གི་གྲྭ་ཚང་ནང་ཆོས་གཞིས་བྱས། ཡང་ཆོས་གཞིས་བྱེད་དུས་སྐབས་ལ་ཡང་གཏོང་སྒོ་གཏོང་ཡ་དང་ཨ་ནི་སྐུ་མགྲོན་གདན་འདྲེན་བྱས་དང་དེ་ནི་ལས་ཀ་མང་པོ་ཡོད་རེད་བ། ད་དེ་རྗེས་མའི་རྗེས་མ་མ་གཏོགས་ད་ལྟ་གནས་སྐབས་ལ་དམིགས་བསལ་གྱི་དེ་ནི་མེད་ལགས། ཉི་མ་ཟླ་བ་གཅིག་གཉིས་སྔོན་ང་ལ་ཞལ་པར་ཕུལ་ཞལ་པར་འབྱོར་སོང་ར། ཡིན་ནའི་ད་འོ་དེ་དུས་རྒན་ལགས་ཀྱིས་ད་ཞིབ་ཕྲ་ཞུས་མ་སོང་ར། ཉི་མ་10་15སྔོན་ནས་ང་ད་ངའི་བུ་དེ་དུམ་བུ་རིན་པོ་ཆེ་ལ་ངོས་འཛིན་བྱེད་དུས་ར་སེམས་པ་དགའ་ཡི་དགའ་སོང་། སྐྱོ་བའི་ཏིས་ཤིག་སྐྱོ་སོང་། ག་ཡིན་ལབ་ན་ད་སོ་སོ་ཕྲུ་གུ་དང་པོ་ར། ཨ་ནི་ནས་ཡང་སེམས་ཅན་འགྲོ་དོན་བྱེད་ན་ནི་ང་དེ་ལ་འགྱོད་པ་མེད་ཕྱིར་ང་རང་ཕྲུ་གུ་ད་རང་རིན་པོ་ཆེ་ལ་ད་གྲྭ་ཚང་ལ་རང་བཏང་ཡིན་ལབ་ཞུ་ཡ་ཡིན། སྒེར་གྱི་ཐོག་ནས་ཞུས་པ་ཡིན་ན་ང་ཚོའི་ནང་དང་བསམ་ཚང་དང་ཨ་ནི་དུམ་བུ་རིན་པོ་ཆེ་ ཨ་ནི་དཔེ་ཉེ་པོ་རེད། ང་ཚོ་ཕ་ཡུལ་གཅིག་པ་རེད། ཨ་ནི་སྤྲེའུ་མཐའ་རྒྱལ་ནས་རེད། དེ་ཡིན་དུས་ཀ་ནས་ཨ་ནི་ང་ཚོ་ལོ་མང་པོ་ངའི་པཱ་ལགས་དང་ནང་མི་ཚང་མ་ཨ་ནི་འདས་གྲོངས་ཕྱིན་པ་ཚང་མ་ང་ཚོ་དོལ་པོ་རིན་པོ་ཆེ་དང་ཞེ་པོ་ཉེ་པོ་ཆགས་བྱས། ཨ་ནི་ལོ་མང་པོ་ཅིག་བསྟུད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 ་བྱས་བྱས་རིན་པོ་ཆེ་དགོངས་པ་མ་རྫོགས་བར་དུ་ང་ཚོ་རྟག་པར་འབྲེལ་བ་ཡོད། སྤྱིར་བཏང་ནས་རིན་པོ་ཆེ་ཁོ་རང་ཨ་ནི་མཛད་འཕྲིན་ཆེན་པོ་རེད། ཨ་ནི་སྤྱིར་བཏང་ནས་ཡི་གེ་དགའ་ལྡན་ཕོ་བྲང་ནས་ཞབས་ཕྱི་མང་པོ་ཞུས་གནང་ཚར། ད་ག་ནང་བཞིན་ཨ་ནི་བོད་ཁང་ནང་ལོ་མང་པོ་ཕྱག་ལས་གནང་བ་རེད། དེ་ནས་ཨ་ནི་རིན་པོ་ཆེ་ཁོ་རང་ཐུགས་སྒེར་གྱི་ཐོག་ནས་ཨ་ནི་བསྟན་པ་དང་འབྲེལ་བ་ཆེད་དུ་ཕྱག་ལས་མང་པོ་མཛད་འཕྲིན་བྱས་རྗེས་ད་དུང་མཇུག་ཆ་ཚང་སྐྱེལ་གནང་མ་ཐུབ་པ་དེ་ཚོ་ད་ད་ལྟ་བླ་བྲང་ལ་ཕར་རྩིས་སྤྲད་གནང་ཡོད་རེད། ཨ་ནི་སྐུ་ཡིག་ཚང་ལ་ཡི་གེ་ལྗགས་རྩོམ་གནང་དགོས་ཡ་དེ་འདྲའི་གི་ཐུགས་འགན་མང་པོ་ཅིག་གི་རྒྱལ་བ་རིན་པོ་ཆེ་མར་དོལ་པོ་རིན་པོ་ཆེ་གནང་ཡོད་རེད། དེ་ཡིན་དུས་ག་ནི་དོལ་པོ་རིན་པོ་ཆེ་གི་དེ་འདྲའི་ཐོག་ནས་ཕྱག་ལས་མང་པོ་བསྒྲུབས་ཡོད་རེད། ད་ག་ནང་བཞིན་རིན་པོ་ཆེ་རང་གིས་ལྗགས་རྩོམ་གནང་བཞག་པ་དེ་འདྲ་ཕྱག་དེབ་ཁ་ཤས་ཅིག་ཡོད་རེད། དེ་ཚོ་ཐད་ད་སྤྱི་ཚོགས་ནང་ལ་ཡང་མཁྱེན་མཁན་ཡོད་རེད། མ་མཁྱེན་མཁན་ཡོད་རེད་བྱས་ནས་དེ་ཡང་ད་ནི་དེ་རླུང་འཕྲིན་འདིའི་གི་བརྒྱུད་ལམ་ཐོག་ནས་ཡང་མཁྱེན་པ་ཡིན་ན་དེ་འདྲ་ཡིན་གཅིག་མིན་གཅིག་ལྗགས་ཀློག་གནང་རོགས་གནང་ཞུ་བ་ཡིན། རིན་པོ་ཆེ་སྐུ་ཚེ་སྐུ་ཐོག་གོང་མ་དེ་ད་མཁས་པ་བསམ་གྱིས་མི་ཁྱབ་པ་རེད། མདོ་སྔགས་རིག་གནས་དང་བཅས་པ་ནི་དབྱིན་ཇི་བྱས་སཾ་སྐྲྀཏ་ཚང་མ་ལ་མཁས་པ་ཤོས་ཡིན་དེ་དེ་རེད། ཨ་ནི་དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་སྐུ་སྒེར་ཡིག་ཚང་ནང་ལ་ཨ་ནི་ལོ་6་ལ་ཨ་ནི་ཞབས་ཕྱི་བྱས། དེ་ནས་དཔེ་མཛོད་དང་དཔེ་མཛོད་ཁང་ཡོད། དེ་ནང་ལ་ལོ་4། ཨ་ནི་ལྡི་ལི་ཊི་བེཊ་ཧའུ་སི་བོད་ཁང་ནང་ལ་ཨ་ནི་ལོ་ཕལ་ཆེར་34 35་བསྡོམས་པས་ད་སྐྱབས་མགོན་རིན་པོ་ཆེ་ལ་ཞབས་ཕྱི་བྱས་ཏེ་དགེ་ལོ་45་ཙམ་དེ་འདྲའི་ཞབས་ཕྱི་བྱས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚབ་བྱས་ནས་ད་ལྟ་ཕྱི་རྒྱལ་དྲ་སྒོ་ལ་ཕེབས་ཡ་འདུག་དེ་འདྲའི་རིན་པོ་ཆེ་ལྗགས་རྩོམ་མཛད་ཡ་དེ་འདྲའི་ཞུ་བ་ཡོད། ད་ང་ཚོ་རྒྱ་གར་འཕགས་པའི་ཡུལ་ལ་ད་མཁས་པ་པཎྜི་ཏ་དེ་འདྲའི་ཟེར་གྱི་འདུག་ང་ཚོ་རིན་པོ་ཆེ་བོད་པའི་གི་པཎྜི་ཏ་དེ་འདྲའི་མཁས་པ་ཆེན་པོ་དེ་འདྲ་རེད་ཟེར་ནས་ཆོག་གི་ཡོད་རེད་ལགས། མཐའ་མ་དེ་མཇལ་ཁ་རྒྱལ་བ་རིན་པོ་ཆེ་ལྡི་ལིར་བཞུགས་དུས་ཀ་ནས་ད་དུས་ཀ་ནས་ང་ཡང་བཅར་ཡོད། མཇལ་ཁ་མཐའ་མ་དེ་ཞུས་གནང་བ་རེད། དེ་ནས་ཨ་ནི་རིན་པོ་ཆེ་གིས་ཅིག་གི་ད་ཡང་སྲིད་ད་དེ་ཚོ་འདས་གྲོངས་ཕྱིན་ཚར་བ་གཤེགས་ཚར་བའི་གཞུག་གུ་ང་རའི་བསམ་ཚུལ་ད་འདི་ལ་ཡ་ང་ཚོ་གང་ཐུབ་ཅི་ཐུབ་ཅིག་ཞུས་ན་མ་གཏོགས་འགྲིག་གི་མ་རེད་ཟེར་བྱས་བྱས། ཨ་ནི་བསྟན་འཛིན་རྡོ་རྗེ་ད་ལྟ་དེ་ཐུགས་འགན་ཆ་ཚང་གནང་ཚར་འདུག་རིན་པོ་ཆེ་གིས། དེ་འདྲ་ཡིན་དུས་ཀ་ནས་བསྟན་འཛིན་རྡོ་རྗེ་ཡ་རྡ་རམ་ས་ལ་སླེབས་དུས་ཀ་ནས་དེ་དུས་ཀ་ནས་ཁོ་རང་ང་ལམ་རྒྱགས་འབྲེལ་བ་བྱས་སོང་། བྱེད་དུས་ཀ་ནས་ང་ཚོས་ད་ལྟ་ཡང་སྲིད་དེ་ཕེབས་ཡ་ལ་ཡ་ཅིག་ཕྱག་རོགས་ར་ཞུ་བྱས། ད་དེ་ཚོ་ཚང་མ་ཚགས་ཚུད་པོ་མགྱོགས་པོ་ཞེ་པོ་ཅིག་གཅིག་ཞུ་གཉིས་ཞུ་ར་བྱས་བྱས་སྟབས་བདེ་པོ་ཞེ་པོ་ཅིག་བྱུང་སོང་། རིན་པོ་ཆེ་ད་ལྟ་སྐུ་ན་ཆུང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 ་ཡིན་དུས་ཀ་ནས་ད་སློབ་སྦྱོང་དེ་ཕ་གིའི་གདན་སའི་རང་ལ་ཆོས་ཞུགས་མ་གནང་གོང་ནས་ད་སྔོན་འགྲོའི་སློབ་སྦྱོང་དེ་ད་རྒྱལ་བ་རིན་པོ་ཆེ་དགོངས་བཞེད་ནང་བཞིན་བྱས་བྱས་དེང་དུས་ཀྱི་སློབ་གྲྭའི་ནང་ལ་ཏོག་ཙམ་ཕེབས་དགོས་འདུག་ཨ་ནི་ཞབས་ཞུ་བ་ལ་ཡ་ཨ་ནི་ཆོས་ཕྱོགས་ཐོག་ནས་དེ་གནང་གི་གནང་གི་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་འདྲ་ཡིན་དུས་ཀ་ནས་ད་དེང་དུས་སློབ་གྲྭ་དེ་ཨ་ནི་གདན་ས་ནང་ལ་མེད་ནས་ཨ་ནི་རྡ་རམ་ས་ལ་ས་ཁུལ་ནང་ལ་དཔེ་སྟོན་སློབ་གྲྭ་སོ་སོ་སློབ་གྲྭ་ཡག་ག་དེ་འདྲ་ཅིག་ནང་ལ་དེང་སང་གི་ད་དེང་དུས་ད་ང་ཚོའི་བོད་པའི་སྐད་ཡིག་དང་རིག་གཞུང་ཆ་ཚང་ཡོད་ཤག་ཅིག་གནང་ཐུབ་ཡིན་ན་དཔེ་ཡག་པོ་ཡོང་གི་རེད་བསམ་ཚུལ་རེད་འདུག་དེ་ཡིན་དུས་ཀ་ནས་ད་དེ་ང་རའི་རེ་བ་དང་སྨོན་ལམ་ཐོག་ནས་ཡང་སྲིད་དེ་བསྟན་པ་དང་འགྲོ་བ་ལ་ཕན་ཐོགས་ཡོང་ཡག་གི་རེ་བ་ཆེན་པོ་ཡོད།